Good morning ཚང་མ་ལ། སྐུ་གཟུགས་གསལ་ཐང་ལགས། ད་དེ་རིང་ད་random vlog ཅིག་བྱེད་དགོས་བསམ་ས། ཨ་ནི་དེ་རིང་ནིའུ་ཡོག་གི་གནམ་གཤིས་ལྟ་ལོ། ཅིག་ཕྱི་ལོགས་ལ་འགྲོ་ཡ་གི་ལས་ཀ་པི་ལན་ཅིག་བྱེད་རོགས། ཨ་ནི་ག་དུས་ནས་གནམ་གཤིས་ཀྱག་ཀྱག་བྱེད། དེ་ད་ལྟ་ར་ནང་ནས་མར་ཐོན་ཡིན་པ། ནང་ནས་མར་ཐོན་ལོང་མེད་ཡ་ཆར་པ་རྒྱག་འགོ་བཙུགས་ས། སྟབས་ཡག་ནས་ང་རང་ཉི་གདུགས་འཁྱེར་བསྡད་ཡོད། དེ་ཉི་གདུགས་འདི་དེ་རེད། ང་ཚོ་བེལ་ཝིའུ་སྨན་ཁང་གི་ཁ་ཚ་ལ་སྨན་ཁང་པར་ཊི་ཨེ་ནུ་ཨལ་པར་ཊི་བཏང་གོ་ར། འོ་དེ་དུས་ཉི་གདུགས་རེ་རེ་སྤྲད་ས། འོ་དེ་ཉི་གདུགས་དེ་ཡག་པོ། དེ་རིང་དེ་ག་vlog དམིགས་བསལ་དེ་འདྲ་ད་གས་མེད་རོ། ཨ་ནི་འདི་ག་རེ། འདི་ཏྲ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 ་སྐད་ཀྱི་ཡིན་ནོ་འདི། ངས་ཁ་སང་ཨ་རིའི་རྩེ་ནས་ཇ་ཀེ་ཊི་ཅིག་ཉོས་ཡིན་པ། ད་ཇ་ཀེ་ཊི་འདི་ཉོས་རོ་ནང་ལ་སླེབས་དུས་ཙམ་པ་ལ་ཡང་སེམས་པ་འགྱུར་བ་ཐེབས། ད་ཡང་སྣང་བ་ཞེ་དྲག་འགྲོ་མ་སོང་། འོ་འདི་ད་བརྗེ་པོ་རྒྱག་དགོས་འདུག་གི་ཡང་། གཞན་པ་ཕར་ལོགས་ནས་ཀམ་པ་ནི་གཞན་པ་ག་ཅིག་བལྟ་དགོས་འདུག་ཅིག་ཐབས་ཤེས་ཤིག་བྱེད་ག་འགྲོ་ཡ་ཡིན། སྤྱིར་བཏང་འདི་ཇ་ཀེ་ཊི་འདི་ང་རང་རང་ཉོ་རྒྱུ་མ་རེད་ད། ངའི་ཨ་ཅེ་pre-birthday gift རེད་ལ་ཡིན། སིང་ཐོ་མ་ལངས། ངའི་ཨ་ཅག་གིས་ཡ་ཁ་ཚ་birthday gift རྔན་པ་ག་རེ་དགོས་ལབ་ས། ད་ག་རེ་དགོས་ལབ་ད་ཨ་ནི་དང་པོ་དྲན་མ་ག་རེ་ཉོ་དགོས་ཡ། བ་ཇེཊ་ག་ཚོད་ཡོད་ལབ་ཡིན་པ། བ་ཇེཊ་སྒོར་མོ་500ཡོད་ལབ་ས། དགའ་ཟླ་བར་ཆོས་སྐད། ཨ་ལས་བ་ཇེཊ་སྒོར་མོ་500ཡོད་ད་ང་ཇ་ཀེ་ཊི་གཅིག་ཉོ་ཡ་ལབ་ཡིན་པ། ཡང་བསམ་བློ་བཏང་ལ་པར་སི་ཉོ་དགོས་བསམ་ས། ད་ག་རེ་ཉོ་དགོས་ཚུགས་མ་སོང་དེ། འོ་ད་དེ་མོ་ཊ་ཡར་མར་འགྲོ་ད་སྐད་ཡོད་ཚོད། ཨ་ནི་ག་རེ་ཉོ་དགོས་ཚུགས་མ་སོང་ཡ། ད་ང་ཨ་རིའི་རྩེ་ནས་ཇ་ཀེ་ཊི་ཉོས་ན་price be reasonable འདུག་གོང་ཞེ་པོ་ཞེ་པོ་ཆེན་པོ་ཡོད་མ་རེད། ཏག་ཏག་འགྲོ་ཡོད་ཇ་ཀེ་ཊི། ཨ་ནི་ཇ་ཀེ་ཊི་ནའོ་བི་འགྲོ་ཡོད་རེད། དྲོན་པོ་དཔེ་ཡོད་རེད། light weight ཡོད་རེད། འདི་ཉོས་ནས་ང་ཇ་ཀེ་ཊི་ནག་པོ་ཅིག་ཉོས་ཡོད། འོ་སྐྱིད་པོ་འདུག་དཔེ་དྲོན་པོ་འདུག་ཡོད། light weight འདུག་ཨ་ནི་ཇོ་བོ་ཚོང་གྱོན་ན་ཡང་དཔུང་པ་པོ་ར་ན་ཡི་འདུག་ད་ང་འོ་དེ་ཨ་རིའི་རྩེ་ཇ་ཀེ་ཊི་ཉོས་ཡིན་པ། ད་ཁ་སང་ངེད་ཀྱི་ཀ་ལར་འདི་གང་ཞིག་ང་ལ་ཀ་ལར་འདི་ལེན་པོ་མི་འདུག་ཨ་ནི་འདི་ག་ལ་super puff ཡིན་དུས་ཙམ་པ་ལ། ཧང་སང་ཡང་རྒྱགས་པ་རྒྱགས་པ་ག་ལ་རྒྱགས་འགྲོ་ཡ་ཅོ། ད་རྒྱགས་པ་མཐོང་ན་གོང་ཁ་ལ་ད་མི་ཚང་མ་རྒྱགས་པ་མཐོང་གི་ར། དམིགས་བསལ་ད་འདོད་མང་རྒྱགས་པ་མཐོང་ཡ་ཅོ་ཚོན་ཁྲ་འདི། ད་ཕར་འགྲོ་ནི་long jacket ཉོ་དགོས་ཡོད་ཀི། ཕར་ལོག་ཡིན་འགོ་ཚུགས་མ་སོང་། ད་མིག་ལྟ་འགྲོ་ར། ཨ་ནི་ངའི་birthday ག་ཅིག་gift རེད་ལ་ཡིན། ཨ་ནི་པེ་ཤ་ལྷག་སོང་ན་ཡང་ང་གཞན་པ་ཉོ་ཡ་ཡིན་པ། འོ་དེ་གི། Alright. Subway ལ་དེ་49th Street སླེབས་ས་ད་ང་གྲོགས་མོ་ལ་སྒུག་བསྡད་ཡོད་ར། མོ་སླེབས་འགྲོ་ཡོད་རེད། སླེབས་སོང་ལ་ཡིན་བུ་མོ་ཨ་ཤེ། Guys, metro card མི་འདུག unlimited རྫོགས་སེ། ངས་ཅི་unlimited མ་རེད་ད། ང་ཀ་འདི་ཅི་ཁྱེར་ལེ། འཇོག་ར། ཤོག་ཊེན་ཏག་ཏག་སླེབས་སོང་ཤོག་ད་དེ་ཆར་པ། ཆར་པ་ཞེ་ན་ཚོགས་ད་མི་འདུག་ར། སིབ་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 རེད། 14th Street Union Square སླེབས་སོང་། ང་གཉིས་ད་ལྟ་སོ་ཧོ་ནས་ཤོ་པིང་བྱེད་བྱེད་ད་དེ་སླེབས་ས། ད་དེ་ལ་ཅ་ལག་ཅིག་བཏང་ནི་ཁ་ལག་ཟ་ཡ་ཡིན། ཆར་པ་སིབ་སིབ་འོར་གི་སྐྱ་སྐྱ་བྱེད་ངེས་འདུག་ཨ། Who's there? Who's at the back? It's Oi. Navigator རེད། Navigator ད་ལྟ་མོ་ལྟ་དེ་རེད། ད་ག་པར་འགྲོ་འདུག་ད་འདི་པར་དེ་རླན་པ་འདྲ་བོ་སླེབས། ཆུ་འདྲ་བོ་འདི་ཀེམ་ར་སྒང་ལ་ཆུ་སླེབས། ད་ང་ནི་གཅིན་པ་ཡི་ཤོར་ར་ཕྱིན། ཤིང་ཏོག་ལོག་དེ་ནི་སྙིང་རྗེ་མོ་གར། ཧ་ཡོ་ད། ནི་ཡ་འགྲོ། ཆར་པ་སིབ་སིབ་དེ་ཡིན་ར། རློན་པ་ཆགས་ཀྱི་མི་འདུག་བསམ་ལ་ཡང་སྦང་དེ་ར་རློན་པ་ཆགས་ཀྱི་འདུག་ད། ང་གཉིས་ཉི་གདུགས་རེ་རེ་ཁྱེར་ཁྱེར་ཡོད་རེད་ཡ། ཉ། ག་དྲི་ཀའི་གོ་ས་མར་བཏང་ད། ད་གཞས་བཏང་ཡ་ལན་བཏང་ད། ཉ་ཆར་པ་ནང་ལ་ར་མོར་གཞས་རོ་མན་ཊིག་ཞིག་བཏང་འོ་ལོ། ད་བཏང་ད། འདི་སྙིང་རྗེ་ལ་ལེམ། ཨ་ནི། གཅིག་ལ་འདི། བཏང་ལ་ས་འདི། སྐད་སྙན་པོ་འདུག་ལ། ཇི་རེ་ཤི་ཁྱོད་ཤེས་བཏང་སྐོར་ད་མོய்། རྒྱ་གར་དང་སུད། ཨ་ཡོ། ཡོ་ད་ལ་ལ་ག་ལ་ལ་རེ་ཤི་ད་དང་ལ་འགྲོ། ཞེ་སྡང་སྐོར་མོ་ཡི་པུ་ར་ཡོ་རྒྱ་གར་ཞེ་འགྲོ་བཟོས་ལོ། ཨུ་ཚུགས་ཡོད་ཆེ། ཨ་ཡོ། དེ་བྱ་བ་སི། བྱ་བ་སི་སི། ཨ་ནི་ཁ་ལ་ཀི་ལ་ཁེ་ཀི་པེ་ཀོ་གང་ལ་པོ་ཅི་ཏེ། ཡ་ཆི་མ་ཆི་མི་ཚེ་འདི་གི་དངོས་གནས་ངན་པ་ཆེ་ཞིག་གི་ཐ་རི་ཁེ་ཐུ་ནི་འདི། ད་ང་ཡི་ཚིག་དྲན་པ་བརྗེད་རུ་འདུག་ད། མོ་ཡི་ལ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 ་མང་པོ་ལ་ལ་གི་ནི། འདི་ཨ་ཡེ་རོ་མན་ཊིག་ཆགས་ཤིག་མི་ག་ཤེས། ཨ་ཡེ། ད་དེ། ལག་པ་ལ་ཡ་ཀེམ་ར་ཅིག་ཁྱེར། ཕོན་འདི་ཁྱེར། ཉི་གདུགས་ཁྱེར། འདི་ཤོ་པིང་བེག་འདི་ཁྱེར། ཨ་མ་དཀའ་ལས་ཞུས་འདུག་ཨེ། དེ་རིང་ཡ་འདི་གམ་གྲང་མོ་མི་འདུག་ར། ད་ཚད་པ་ཚིག་ངན་འདྲ་བོ་ཞིག་ད་ད། གོམ་པ་མང་པོ་རྒྱག་ལ་ཚད་པ་ཚིག་ངན་འདྲ་བོ་ཞིག་དེ་ད་ཤོ་པིང་བེག་དེ་ཞིན་ཚོ་ཆགས། ནང་མ་སླེབས་བར་དུ་ཏག་ཏག་ཆགས་སར་ད། རེད་འགྲོ་སར། ད་ང་གཉིས་མར་ཤལ་ལ་སྐོར་ར་གཅིག་རྒྱག་ཆེའོ། མཚམས་མཚམས་མར་ཤལ་ལ་ཡག་པོ་རག་གི་འདུག་ད་ཡུན་རིང་པོ་རྗེས་ལ་མར་ཤལ་གཅིག་སླེབས་ད་ལྟ་འོ་ར་ཧར་འདུག་མི་འདུག་དེ་ལས་ལ་གཞི་ནས་ཡང་བི་ཌིའོ་གཙང་མ་ཆགས་ཡ་ཅག་ལོ་ངོ་བརྒྱད་ལ་ཐེངས་མཐོང་མི་འདུག Sorry. དངོས་གནས་བྱས་ན་ཐང་གི་ཚོང་ཁང་གཞན་པ་སླེབས་དུས་ཙམ་པ་ལ་ཡ། འདི་འདི་བྱེད་འོ་བསམ་སྟ། བི་ཌིའོ་འདྲ་བོ་རྒྱག་འོ་བསམ་སྟ། དྲན་པ་བརྗེད་ཤི་པད་ཁོ་རང་། ཅ་ལག་སློག་ཡ་ད་ཅ་ལག་ཇ་ཀེ་ཅིག་སློག་ཡིན་པ། མ་སློག་ངེས་དང་པོ་ངའི་ཚབ་ལ་གཞན་པ་ཞིག་ལེན་འོ་བསམ་ས། གཞན་པ་ཡ་མང་པོ་ཊ་རའི་བྱས་མང་པོ་དཔེ་གྱོན་ཡིན་ར་ཡིན་ནའོ་འདྲ་འདྲ་བོ་ཅིག་ཞེ་དྲག་དགའ་ཡ་འདྲ་བོ་སླེབས་མ་སོང་། ད་ང་གཉིས་མོ་གི་པེན་ཌ་གོ་ནི་ཡ་ལྟ་ལ་ས། ང་པེན་ཌ་གོ་ནི་ཡ་ཉོ་ཡ་འཆར་གཞི་ད་མེད་ད། ཡིན་ནའི་ནང་ལོགས་སྐོར་ར་རྒྱག་སི་བྱེད་ག་ཅིག་ཨ་ནི་ཇ་ཀེ་ཡག་པོ་སོ་སོ་ཅིག་དང་ཇ་ཀེ་ཅིག་ཡག་པོ་དཔེ་རག་སོང་། ད་འོ་དེ་ཉོས་ཚར་ཡིན། ཨ་ནི་དེ་ཆར་པ་ནང་སླེབས་ས། ད་དེ་ལ་རྒྱག་སི་སྐོར་ར་རྒྱག་སི་བྱས་ཨ་ནི་ང་གཉིས་ཁ་ལག་ཟ་འགྲོ་ཡིན་པ། ཚད་པ་ཚིག་ད། ཁེ། ད་ནང་སླེབས་ཚར་ཡིན། ཕྱི་ལོགས་ལ་ར་གནམ་གཤིས་འོད་རྒྱག་རྒྱག་འདུག་ད་ལྟ་ང་ཡི་དེ་ཚུར་སླེབས་ཚར་བ་ད་ར། ཆར་པ་འོད་རྒྱག་འགོ་ཚུགས། མཉམ་དུ་མི་འདའི་ཆར་པ་ལས་མང་རླུང་འཚུབ་འོད་འདུག་ཅག་འདུག་ཡ། ད་རླུང་འཚུབ་འདི་གི་ད་ཉི་གདུགས་འོད་ཡག་པོ་སྤུ་བྱུང་མི་འདུག་ཨ་ནི་ངས་ཉོ་ཆ་ག་རེ་རྒྱག་ཡིན་པ་དེ་ངས་སྟོན་གོ། ངའི་ཨ་ཅག་གིས་ད་ང་ལ་བར་ཐི་ཌེ་རྔན་པ་སྤྲད་ར་ལྟ་གོ་དེ། འོ་དེ་པེ་ཤ་དེ་ངེད་ཀྱི་ཨ་ནི་ཡིན་རྒྱུ་དེ་ངས་ནི་ཨ་རི་ཛའི་ཇེ་ཀེ་ཊི་ཅིག་ཉོས་ཡིན་པ། ཨ་ནི་ཨ་རི་ཛའི་ཇེ་ཀེ་ཊི་དེ། ཇེ་ཀེ་ཊི་དེ་ནང་འགྲོ་ཡོད་ད་ར་ཡིན་ནི་གང་ཤེས། སུ་པར་པཕ་ལབ་དུས་ཙམ་པ་ལ། སུ་པར་པཕ་གཅིག་ད་ང་ལ་ཡོད། ཀ་ལར་ནག་པོ་ཅིག་ནག་པོ་དེ་ད་པཕ་ཞེ་དྲག་ག་ལ་བ་རེད། རྒྱག་པ་ག་ལ་དེ་རྒྱག་ག་མཐོང་གི་ད་རེད། ཡིན་ནི་ནག་པོ་ཡིན་དེ་གམ་སོང་ངོ་སོ་དེ་གོ་མི་ད། ད་ཀ་ལར་གཞན་པ་བདམས་ར་ཨ་ནི་ཡང་ཁྱད་མཚར་འགྲོ་ཞིག་འདུག་ང་ཞེ་དྲག་གཞན་པ་ཞེ་དྲག་སྣང་བ་འགྲོ་མ་ས། ཨ་ནི་ངའི་གྲོགས་མོ་གིས་དེ་ག་དེ་པེན་ཊ་གོན་ནས་ལྟ་ཞིག་ཨ་ནི་ཡང་མཚམས་མཚམས་སྣང་བ་འགྲོ་རག་གི་རེད་ལ། ཨ་ནི་ང་གཉིས་ལྟ་ག་འགྲོ་རེད། ཨ་ནི་སྟབས་ཡག་ཅིག་ལ་ཕ་གི་ནང་ལོགས་ལ་ནམ་རྒྱུན་ང་ཕི་ལིས་དེ་འདྲའི་དགའ་བོ་པོས། ཕི་ལིས་གཅིག་ཉོས་རག་སོང་། མཉམ་དུ་ཇེ་ཀེ་ཊི་གཅིག་ཉོས་རག་སོང་ར། འདི་གཉིས་གཉིས་བསྡོམས་ནས་སྒོར་མོ་550་འདྲ་ཆགས་ས། ཊེག་སི་མཉམ་དུ་བསྡོམས་ཀྱི་ར། འོ་དེ་550་ནང་ལོགས་ལ་རག་ཨ་ནི་ངས་སྟོན་དགོས་ར་ཅ་ལག་ལག་ནས་སླེབས་དུས་ཅ་ལག་ཁྱེར་ཁོ་ར་དཀའ་ལས་ཡོད་ཁ་ཡ་ཅོ། ཅ་ལག་ཆུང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 ་འདི་ཚོ་ད་ར་ད་མར་ཤལ་ལ་འགྲོ་ཡིན་པ། མར་ཤལ་ལ་འདི་ཞྭ་མོ་སེཊ་གཉིས་འདུག་ར། ཞྭ་མོ་སྙིང་རྗེ་དྲགས། ནང་ལོགས་ལ་དེ་སྤུ་ཡོད་རྒྱུ། བི་ནི་ཡ་བི་ནི་ནང་འགྲོ་ཞིག་ཀ་ལར་ནང་འགྲོ་ད། འདི་དེར་གྷི་ལོབ་སི། གོས་ཐུང་ནང་འགྲོ་ཅིག་ར་ད་ར་ད་ཤོང་གི་ཡོད་མེད་འདྲ་བོ་དྲན་ཀ་ལར། ང་རྒྱག་པ་ཡ་ར། མི་ཌི་ཡམ་ད་ཁྲིད་ཤག་འདི་ཁ་ནང་འགྲོ་འདུག་ལ་ན་འདི་སྐེད་པ་ལ་ཡ་འདི་ཨེ་ཇེ་སི་བྱེད་རྒྱུ་བྱས། ད་རྐང་པ་ད་དེ། རྐང་པ་ལ་བེ་ཇེ་སི་བྱེད་རྒྱུ། འདི་ནང་འགྲོ་འདྲ། ཨོ་ཁེ། འདི་རེད་ལ་ཡིན་ཏེ། འདི་ཕི་ལིས་སྙིང་རྗེ་མོ་ད། དེ་ག་ད་ངས་ཕི་ལེ་ཤི་གཅིག་སྤར་དགོས་ཏེ། དེ་མ་ཚར་ན་འགྲིག་ས་རེད། དེ་ཚར་གི་རེད་བསམ་སེམས་པས། དེ་ཕི་ལེ་ཤི་དེ་གི་ད་ཁྱད་པར་ཞིག་གྲུབ་འདུག་སའི་ཛི་ཏིས་ཆེ་ལི། ནམ་རྒྱུན་མི་ཌི་ཡམ་གྱོན་གྱི་ཡོད། འདི་ག་ཅི་མི་ཌི་ཡམ་དེ། ཤོང་གི་ད་འདུག་ད་ར། ཕི་ཊིང་འདྲ་བོ་རེད་ཤག་ཨ་ནི་འདི་ག་ཅི་ལཱར་ཇི་ཉོས་ཡིན་པ། ལཱར་ཇི་ཏིས་ལུས་འདྲ་བོ་འདུག་ར་ནི། གཟུགས་པོ་ལ་ཏིས་བསྡད་འདུག་ད་ད་ལྟ་གློག་སེར་པོ་ར་བོ་དེ་ཀ་ལར་འདི་ཞེ་དྲག་ཐོན་གྱི་མི་འདུག་གཞན་པ་དེ་ཀ་ལར་ཏིས་འདིར། ལའིཊ་གྷི་རིན་ཅིག་ཡ། དཀར་པོ་དང་ལའིཊ་གྷི་རིན། སའི་ཛི་དེ་ལུས་བྱས་ཀམ་ཕོར་ཊེ་བལ་དང་། དེ་ཚེར་འདུག་ང་ཡ་པོ་ཀེ་ཊི་ལ་ཚེར་ཡོད་ན་དགའ་ཡོད། ཁ་ཅིག་ལ་ན་ཅ་ལག་དེ་ཚོ་སེབ་ཏི་གི་ད། ཚེར་ད་ཡིན་གཅིག་མིན་གཅིག་དགོས་འདུག་ཚེར་མེད་ན་བ་ཊན་གཅིག་ད་དགོས་འདུག་གཞན་པ་དེ་མ་ཅ་ལག་བརླག་འགྲོ་ད། ཨ་ནི་དེ། ཐེངས་མ་དང་པོ་པེན་ཊ་གོན་ཡ་ཉོས་ཡིན་ལ་ཡིན། སྙིང་རྗེ་མོ་འདུག་ཀ་ལར་འདི་ཡོད་ག་ས། ཁོ་ཚོ་ཅ་ལག་འདི་གང་ཤེས། འདི་ལའིཊ་ཝེ་ཊི་ད་འདུག་ར། ནང་ལོགས་ལ་འདི་རེད་ཤག་ཝིན་ཌི་པུ་རུཕ་ཊའིཔ་ཅིག་ཡོད། འོ་འདི་དྲོ་ཡོད་ས་རེད། དྲོ་མོ་དཔེ་ཡོད་རེད་ལ། ད་འདི་དང་འདི་ཏིས་མེ་ཅིང་འགྲོ་ཆེར་ཀ་ལར་འདི། འདི་ར་ཨོཕ་ཝའིཊ་དང་ལའིཊ་གྷི་རིན། འདི་གྷི་རིན། གྷི་རིན་ཀ་ལར་སྤམ་པོ་བྱས་འོ་དེར་ད་ཡ། ང་ད་མ་ཤེས་ནམ་རྒྱུན་ཀ་ལར་ཧར་པོ་དགོས་ཡོད། ཁ་ལ་ང་གདོང་པ་ལ་ཧར་པོ་ལེན་པོ། ཏིས་ཌལ་འགྲོ་གྱོན་ན་ར་གདོང་པ་ཏིས་ཤི་གོ་འདྲ་བས་མཐོང་ཡ་ད། ནི་འདི་ད་ཧར་པོ་ཞེ་དྲག་ཡོད་མ། འདི་ཀ་ལར་དཔེ་ཀ་ལར་སྣུམ་པོ་ཡོད། འདི་ཇེ་ཀེ་ཊི་རྒྱུ་ཆ་བརྗོད་མ་ར་ཨེ་འདྲ་རེད། ལའིཊ་ཝེ་ཊི་འདུག་ར། ལའིཊ་ཝེ་ཊི་བྱས། ཞྭ་མོ་དེ་དཔེ་གནང་རོགས། དེ་ཞྭ་མོ་ཕི་ཊིང་ཡག་པོ་འདུག་ཨ་ནི་དེ་འདྲ་བྱས་ནས་དུས་ད་མེད་དོ། འདི་ལ་ད་ཞྭ་མོ་རླུང་བུ་ཞེ་དྲག་སོང་རྒྱག་དུས་ཞྭ་མོ་ཡིན་གཅིག་མིན་གཅིག་དགོས་རེད་ད། འདི་བི་ངའི་སའི་ཛི་ཨེལ་ལེན་པ། ཨེལ་འདི་ལུས་འགྲོ་རེད་ཤི་ཏེ། ཧ་ལ་ན་ཨེམ་འདི་ཤོང་གི་འདུག་ཨེམ་ནམ་རྒྱུན་ང་རང་ཨེམ་གྱོན་གི་ཡ། ནི་ཏིས་ འདི་སའི་ཛི་ནམ་རྒྱུན་ལས་ཏིས་འདི་ཆུང་བ་ཡོད་ས་རེད། འདི་ལཱར་ཇི་ཨེ་འདྲ་འགྲོ་གི་རེད་ཤག་ད་སུ་པར་པབ་གྱོན་ན་ད་ར། འདི་ལས་རྒྱགས་པ་མཐོང་གི་འདུག་པུ་ར་པབ་ར། འགྲོ་གོ་ར་མཐོང་གི་ད། རྒྱགས་པ་རྒྱགས་པ་བཟོས་འདུག་ཨ་ནི་ཡབ། ཨ་འདི། དེ་ཊའིབ་ཉོས་ན་ཡག་ཤོས་རེད་ཤག་འདི་རེ་ཅག་ཡ་འདི་རེད་ཤག་རེ་ཅག་དཔེ། ཁ་ལོ་མཐུག་ཆེ་ད་ཧོ་ཇི་ཡ་རེ་ཅག་དེ་མཁྲེགས་ད་ཧོ། མཁྲེགས་པོ་ད་མི་འདུག་ད་ཡ། ནི་མཐུག་ཆེ་ད་ཧོ་ཇི་ཡ་འདི་རེད་ཤག་ནང་ལོགས་ལ་གྱོན་དགོས་ཡ་ད་ཡོད་མ་རེད་ལས། དཔེ་དྲོན་པོ་ཡོད་ལས། ད་གྱོན་དགོས་ན་ཡང་གྱོན་ཡ་གི་སི་པེ་སི་དེ་ཡོད་རེད། ངས་སའི་ཛི་ཨེལ་ཉོས་ར། འདི་རེད་ལས་འདི་ད། ད་མ་འདྲ་ངན་པ་ར་ཚ་སོ་ལེ་ཨའིས། ཨོ་ཁེ། ཨ་ནི་ངའི་བརྙན་ཐུང་འདི་དེ་ག་རང་མཚམས་བཞག་གོ། ད་ང་སང་ཉིན་ལས་ཀ་འགྲོ་དགོས་ར། ཨ་ནི་ཕལ་ཆེར་ཆུ་ཚོད་10་པ་ཟིན་མེད་ཟེར། ད་མགྱོགས་མགྱོགས་ཡང་ཁྲུས་འགྲོ་རྒྱབ་གཟུགས་པོ་བཀྲུས་ཡང་མགྱོགས་མགྱོགས་ཉལ་རེད། སང་ཞོགས་སྔ་པོ་ལངས་དགོས་ར་ཡང་ལས་ཀ་ལ། ཨ་ནི་ལྕགས་པོ་བྱེད། ཨ་ནི་see you in my next vlog. Bye bye. Take care ཚང་མ་ལ།